ཤི་རྒྱུ་ནི་ཐག་ཆོད་པ་རེད། ནམ་འཆིའི་ངེས་པ་ཡོད་མ་རེད། གློ་བུར་དུ་རྐྱེན་རུ་བྱུང་བ་ཡིན་ན། ང་ལོ་གཞོན་གཞོན་ཡིན་ཟེར་ཡ་ཡོད་མ་རེད། ང་གཟུགས་པོ་བདེ་ཐང་ཡིན་ཟེར་ཡ་ཡོད་མ་རེད། ང་མཐུན་རྐྱེན་འཛོམས་པོ་ཡོད་ཟེར་ཡ་ཡོད་མ་རེད། ཁོ་གློ་བུར་རྐྱེན་གཅིག་ཐོག་ནས་ཁོ་ཤི་ཡ་ཡོང་གི་རེད་པ། ད་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཕན་ཐོགས་ཡ་དེ་སོ་སོའི་སེམས་རྒྱུད་ཀྱི་ནང་ནས་ཅིག་ད་ནང་པའི་གཞུང་ནས་གསུངས་པ་ཡིན་ན་གང་ལྟར་ཅིག་དགེ་བའི་བག་ཆགས་ཅིག་ཡོད་བསྡད་པ། དགེ་བའི་བག་ཆགས་ཡོང་བ་ལ་བག་ཆགས་འཇོག་བྱེད་ཀྱི་བློ་དགེ་བ་ཅིག་སྐྱེ་དགོས་རེད་པ། བློ་དགེ་བ་དེ་ཡང་ཡང་སྐྱེ། ཨེ་ནི་སེམས་རྒྱུད་ཀྱི་སྟེང་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཅིག་བཞག་ཡོད་ན་ཨེ་ནི་སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡག་དེ་ཐག་ཆོད་པ་རེད། རེད་པ། ད་དེ་འདྲ་ཅིག་མེད་པ་བྱས་ད་ལྟ་ང་རང་ཚོས་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པའི་བཟོ་འདྲ་ཅིག་སྒང་ལ་ཡོང་གི་ཡོད་རེད་པ། ཕྲན་བུ་ཅིག་བསམ་བློ་བཏང་ནས་ཅིག་མ་ཤེས་ན་ཨེ་ནི་ཆགས་སྡང་ཟེར་ཡ་དེ། ང་རང་ཚོ་རང་བཞིན་གྱི་ད་བློ་ལྷན་སྐྱེས་ཀྱི་གོམས་གཤིས་ཡིན་པའི་བཟོ་འདྲ་ཅིག་ལ་བསམ་བློ་བཏང་བྱས། ད་ཆགས་སྡང་ག་ཚད་ཚ་དེ་ཁོ་ཕན་གནོད་རུས་མཐུན་པར་བྱུང་དུས་ཙང་ནས་ཁོ་འཇོམས་པའི་བཟོ་འདྲ་བྱས། ཆགས་སྡང་ཉམས་ཉུང་བ་བྱས། བརྩེ་སེམས་ཤུགས་ཆེན་པོ་ཡོད་ན་ཁོ་བྱབ་ཆུང་བཟོ་འདྲ་ཐུང་འགྲོ་ཐུང་འགྲོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ད་ལྟའི་ང་རང་ཚོའི་ཁ་ཐབས་འདི་གིས་ད་གང་ལྟར་ཨེ་ནི་ངན་འགྲོར་སྐྱེ་ཡག་གི་རྒྱུ་ཚོགས་དེ་ཤུགས་ཆེ་ཡོང་ཡག་བཟོ་འདྲ་ཞིག་མ་གཏོགས། བདེ་འགྲོར་སྐྱེ་ཡག་གི་རྒྱུ་ཚོགས་དེ་ཕལ་ཆེར་ཁག་པོ་རེད།